ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ལ་ཡ་ཕྱི་ཟླ་4པའི་ཚེས་25ཉིན་མོ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་ལ་ཡ་དངོས་སུ་ཕེབས་བྱས། ཨ་མི་རི་ཀའི་ནང་གི་བདུན་ཕྲག་གཅིག་གི་མཛད་རིམ་ཐོག་མ་དེ་ལ་ཡ་ཨ་རིའི་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛི་ཡ་མཆོག་ལ་ཡ་དངོས་སུ་མཇལ་འཕྲད་གནང་བྱས་ནས། ཁོ་རང་ལ་ཡ་བཀའ་མོལ་ཞུ་ཡ་གི་ནང་དོན་གཙོ་བོ་འདི་བོད་རྒྱ་ཞི་མོལ་གྱི་གནད་དོན་འདི་མྱུར་དུ་ག་འདྲས་གཏང་དགོས་རེད། འདི་ཐོག་ལ་ཡ་ཤུགས་ག་འདྲས་རྒྱག་དགོས་རེད། ཕྱོགས་གཉིས་ཀྱི་ཐོག་ནས་ནུས་པ་ག་འདྲས་བཏོན་དགོས་རེད་ཅེས་བྱས་བཀའ་མོལ་གནང་བ་ཡིན་ཅེས་གསུང་གི་འདུག། བོད་རྒྱའི་དཀའ་རྙོག་སེལ་ཡ་དང་། ཨ་ནི་ཁོ་རང་གི་ལས་འགན་ནང་ལོགས་ལ་ད་ལྟ་2002ཀྱི་Tibet Policy Act ཟེར་ནས་བོད་དོན་དང་འབྲེལ་བའི་ཐོག་ནས་ཨ་རིའི་གཞུང་གི་སྲིད་བྱུས་ཟིན་པ། ད་ལྟ་2020ལ་བསྐྱར་བཅོས་བྱས་ཟིན་པ་དེ་ཚོའི་ཐོག་ནས་གལ་ཆེ་ཤོས་དེ་བོད་རྒྱ་འབྲེལ་མོལ་དང་བོད་རྒྱའི་དཀའ་རྙོག་སེལ་ཡ་དེའི་སྐོར་དེ་རེད། སོང་ཙང་དེའི་ཐོག་ལ་ཡ་ད་ནང་དོན་ང་ཚོ་ཡང་ཐབས་ཇུས་གསར་པ་ར་དེ་ག་རེ་སྒྲིག་དགོས་ཀྱི་འདུག། ཨ་ནི་ལས་ཀ་བྱེད་སྟངས་མི་འདྲ་དེ་འདྲ་ག་རེ་བྱེད་དགོས་ཀྱི་འདུག། དེ་ཚོའི་ཐོག་ལ་བཀའ་མོལ་བྱུང་སོང་། ད་ལྟ་ཞིབ་ཕྲ་ད་ལྟ་ཞུས་པ་ཡིན་ན་ཕན་ཐོགས་ག་ག་ཡོད་མེད་ཤེས་ཀྱི་མི་འདུག་ལགས། དེ་དང་ཕྱོགས་མཚུངས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་ནས་བོད་ནང་གི་བོད་མི་ཚོ་ལ་ཡ་བོད་མིའི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བོད་མིའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཕྲན་བུ་ཕྲན་བུ་དམངས་གཙོའི་གི་ལྟ་བའི་ཐོག་ནས་ཁྱད་པར་དང་བར་ཁྱད་དེ་འདྲ་ཡོང་གི་ཡོད་པ་འདི་ག་ལ་ཡ་ཨ་ནི་ཅིག་དགོངས་པ་མ་བཞེས་པའི་ཐོག་ནས་གཙོ་བོ་བོད་ཀྱི་རྩ་དོན་ཐོག་ལ་ཡ་དགོངས་པ་བཞེས་བྱས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཕྱག་ལས་མཉམ་རུབ་གནང་ཡ་འདི་གལ་ཆེན་པོ་རེད་ཅེས་བྱས་བོད་ནང་གི་བོད་མི་ཚོ་ལ་ཡ་བརྡ་ལན་ཞིག་གནང་སོང་། ངས་ཁོ་རང་ལ་ཞུས་པ་ཡིན། ད་ཁྱེད་རང་ཡར་ཕེབས་ནས་བྱས་བྱས་ཨ་ནི་ཅིག་སྔས་མ་དང་མ་འདྲ་བའི་གི་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་གནང་ཡ་དང་། བོད་དོན་སྐོར་ལ་ཡང་ཤུགས་ཆེན་པོ་བྱས་ནས་གསུང་ཡ་དེ་གིས་བོད་ནང་ཡོད་མཁན་བོད་མི་ཚོ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ང་ཚོ་བཙན་བྱོལ་སྒྲིག་འཛུགས་དང་རྒྱལ་སྤྱིའི་གི་རྒྱབ་སྐྱོར་ལ་ཡང་བརྟེན་ནས་སེམས་ཤུགས་ཅིག་འཕར་གི་ཡོད་རེད་པ། ད་ནང་བཞིན་ང་ཚོ་དེ་གི་བྱེད་སྟངས་ལ་བརྟེན་ནས་བོད་ནང་ཡོད་མཁན་ཚོ་སེམས་ཤུགས་འཕར་གི་ཡོད་དུས། ཨ་ནི་ཁྱེད་རང་ཚོའི་ངོས་ནས་བོད་ནང་ཡོད་མཁན་གྱི་བོད་མི་ཚོ་ཡིན་པ་ཡིན་ནའི་ད་ང་ཚོ་དེ་འབད་བརྩོན་བྱེད་དགོས་ཆ་ཚང་ཅིག་བྱེད་ཀྱི་ཡིན། དེ་ང་ཚོས་ཐེ་ཚོམ་མེད། དཀའ་ལས་ག་རེ་རྒྱབ་དགོས་དེ་ནས་སུ་བརྗེ་རེས་ཞུ་དགོས་དེ་སུ་ཐུག་དགོས་དེ་ནས་ག་རེ་བྱེད་དགོས་དེ་ནས་ཆ་ཚང་ཅིག་ང་ཚོས་བྱེད་ཀྱི་ཡིན། ཁྱེད་རང་ཚོ་སེམས་ཤུགས་མ་ཆག་པ་བྱེད། ང་ཚོའི་སྤྱི་ཚོགས་ནང་ལ་ཏོག་ཙམ་མ་མཐུན་པ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད། ཁོ་དམངས་གཙོ་རེད་པ། དེ་བསམ་ཚུལ་ཏོག་ཙམ་མ་འདྲ་ཡོང་གི་རེད། དེ་ཡིན་ནའི་འདིའི་གི་ང་ཚོའི་སྤྱི་ཚོགས་འཐོར་འགྲོ་ཡ་དང་དེ་འདྲའི་གི་གནས་ཚུལ་རྩ་བ་ཉིད་ནས་མ་རེད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་བྱས། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིག་རྒྱབ་སྤྲུལ་སྐུ་མཆོག་གིས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་སྐུ་ཚབ་ར་ཤིད་ཧུ་སེན་ལགས་དང་མཇལ་འཕྲད་གནང་ཡོད་པ་དང་། ཁོང་གིས་མཇལ་འཕྲད་འདིའི་སྐབས་ལ་ཞུ་གཏུག་གི་ལན་ལ་ཡ། གཙོ་བོ་ཁོ་རང་གི་གནས་ཚུལ་བཟང་པོ་ཅིག་ལ་ཡ་ད་ལྟ་ཀུན་གཟིགས་རིན་པོ་ཆེ་ལ་ཡ་ཆེ་བསྟོད་ཀྱི་གཟེངས་རྟགས་དེ་ད་ཏན་ཏན་ཁོ་རང་གིས་དེ་གནང་གི་ཡིན་གསུང་གི་འདུག། ཨ་ནི་ལོ་ལྟར་རེ་བཞིན་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དེ་ལ་ཡ་མཉམ་ཞུགས་གོ་སྐབས་དེ་ཁོ་རང་གིས་དེའི་ཐོག་ལ་ཤུགས་སྐྱོན་གྱི་ཡིན་གསུང་གི་འདུག། དེ་ནི་གོང་ས་མཆོག་གི་གནད་དོན་དང་ང་རང་ཚོ་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་ཨ་ནི་དུས་དང་རྣམ་པ་ཀུན་ཏུ་ཁོ་རང་ཚོ་ཨ་རིའི་གཞུང་གིས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་ཡོད་པ་ཡིན། ད་དུང་མུ་མཐུད་ནས་ཡང་དེའི་སྒང་ལ་ཡང་ཤུགས་ག་རེ་ཡིན་ནའི་སྐྱོན་གྱི་ཡིན་གསུངས་སོང་། དེ་ཉིན་ཨ་རིའི་དཔོན་རིགས་མཇལ་འཕྲད་ཀྱི་མཛད་རིམ་ཁྲོད་ནས་སྲིད་སྐྱོང་མཆོག་གིས་ཕོ་བྲང་དཀར་པོའི་ཨེ་ཤེ་ཡ་དང་འབྲེལ་བ་ཡོད་པའི་རྒྱལ་ཡོངས་བདེ་འཇགས་ལྷན་ཚོགས་ཀྱི་འབྲེལ་མཐུད་པ་ཀར་ཀེམ་བེལ་མཆོག་དང་མཇལ་འཕྲད་གནང་སྟེ་ཕྱག་ཚོད་1ཙམ་རིང་མཇལ་མོལ་གནང་ཡོད་པ་རེད། དེ་ཚོ་ང་ཚོ་གནད་དོན་ཞུས་བཞག་པ་མང་པོ་ནང་ལོགས་ལ་ཡང་ང་ཚོ་ཡང་བསྐྱར་བསམ་བློ་བཏང་དགོས་ཡ་དང་གྲོས་བསྡུར་བྱེད་དགོས་ཡ་དང་། གླེང་དགོས་ཡ་དང་ང་ཚོ་ཐུན་མོང་གི་ནུས་པ་སྤུངས་དགོས་ཡ་དེ་སྐོར་ལ་ཤུགས་ཆེན་པོ་བཀའ་གནང་གི་འདུག། དེ་ཡིན་ཙང་ད་རིང་ཁོང་རྣམ་པ་གསུང་རྒྱུ་དེ་གང་དོན་དག་ཆེན་པོ་འདུག། ཨ་ནི་ང་ཚོ་ངོས་ནས་འབད་བརྩོན་མང་པོ་ཞིག་བྱེད་དགོས་ཡ་འདུག། ང་རང་ཚོ་ངོས་ནས་གྲ་སྒྲིག་བྱེད་དགོས་ཡ་དང་དེ་འདྲ་མང་པོ་ཞིག་ཡོད་དུས། ཨ་ནི་མ་འོངས་པ་ཁ་ཕྱོགས་ག་འདྲ་ཞིག་སྒང་ལ་འགྲོ་དགོས་ཀྱི་ཡོད་མེད་ཐོག་ལ་ད་ལྟ་ང་ཚོ་ཏག་ཏག་འདི་དང་འདི་རེད་ཟེར་ནས་ཞུ་ཡ་གང་ཡང་ཡོད་མ་རེད། དེ་ཡིན་ནའི་དེ་ཚོའི་སྒང་ལ་ཡང་ལས་ཀ་བྱེད་དགོས་ཡ་དང་དེ་ཚོའི་སྒང་ལ་ང་ཚོ་བསམ་ཞིབ་བྱེད་དགོས་ཡ་དང་འགྱུར་བ་གཏང་དགོས་ཡ་གནས་སྟངས་ཅིག་གཟིགས་ཀྱི་འདུག། ཕྱི་ཚེས་25ཉིན་གྱི་ཉིན་གུང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་གོ་སྒྲིག་གནང་བ་ལྟར་ཨ་རིའི་བློ་མཐུན་རྒྱལ་ཁབ་ཧྥ་རན་སི། དབྱིན་ཡུལ་དང་ཁེ་ན་ཌ་དང་ཌེན་མཱག་བཅས་སོགས་གཞུང་ཚབ་པ་ཁག་བདུན་དང་། དྲུང་ཆེ་གཅིག་བཅས་གནད་ཡོད་མི་སྣ་བདུན་ཕེབས་འཛོམས་ཐོག་ནས་སྲིད་སྐྱོང་མཆོག་དང་ལྷན་དུ་གསོལ་ཚིགས་འདེགས་འབུལ་གནང་ཡོད་པ་དང་། སྐབས་དེར་བོད་དོན་དང་འབྲེལ་བའི་གོ་བསྡུར་ལྷུག་པོ་བྱུང་ཡོད་པ་འགྲེལ་བརྗོད་གནང་བྱུང་། ཁོང་རྣམ་པ་ཚོས་ཀྱི་ཡང་ཁོ་རང་ཚོ་དགོངས་པ་བཞེས་སྟངས་ཁ་སང་རྒྱལ་ཁབ་མི་འདྲ་མི་འདྲ་རེད། རྒྱལ་ཁབ་སོ་སོའི། ཕྱི་ཟླ་4པའི་ཚེས་25ཉིན་མོ་དེ་ནི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་འཁེལ་གྱི་ཡོད་པ་ལྟར། སྐུ་ཚབ་དོན་གཅོད་ལས་ཁུངས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་དོན་གཅོད་ལས་ཁུངས། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཀྱིས་ཐུན་མོང་གིས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་སྐུ་ཚབ་ཆེན་མོ་ར་ཤིད་ཧུ་སེན་མཆོག་དང་། དེ་བཞིན་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་དྲུང་ཆེ་ལས་རོགས་སྐོཊ་བྷ་སི་པི། ཨ་རིའི་རང་དབང་ཁང་པ་དང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ། རྒྱ་ནག་གི་དམངས་གཙོ་དོན་གཉེར་ལས་འགུལ་བ་དང་ཨ་ཀྱཱ་རིན་པོ་ཆེ་མཆོག་གིས་དབུས་བོད་མི་དང་བོད་དོན་རྒྱབ་སྐྱོར་བ་གནད་ཡོད་མི་སྣ་མང་དག་ཅིག་ཕེབས་བཞུགས་ཐོག་ནས་མཛད་སྒོ་ཚོགས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ནོར་བདེ་སྒྲོལ་མ་ལགས་དང་བཀྲ་ཤིས་དབང་ཕྱུག་གཉིས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད།